Welcome back to Deep Platform. Please subscribe. ཨོ་རྣམ་པ་ལྷན་རྒྱས་ཁམས་བཟང་། དེ་རིང་འདི་ནས་ངས་བོང་རྫི་དང་ལོག་མ་ཚར་གཅོད་གཉིས་ཀ་གི་སྐད་ཚོམས་གཅིག་གི་ནང་དུ་ན་རྩོད་གླེང་བྱས་རེ་ཡོད་པ་གི་དེ་གི་སྒྲ་དེའི་སྐོར་ནས་ངས་དབྱེ་ཞིབ་མདོར་བསྡུས་ཅིག་བྱ་གི་ཡིན། ད་ཕྱོགས་གཉིས་ཀ་ནས་བཤད་གི་ཡིན། དེ་ནས་ད་རེས་ཀྱི་བརྙན་འདི་དེའི་སྐོར་ནས་བཤད་པ་གི་བརྙན་མཐའ་མ་འདྲ་ཅིག་ཡིན། དེ་ནས་ང་ད་ལོ་དབྱར་དུས་ཀྱི་རིག་གནས་ལྟ་སྐོར་གི་ལ་མ་སོང་པའི་སྔོན་གྱི་བརྙན་མཐའ་མ་འདྲ་ཡང་ཡིན། དེ་ནས་དང་པོ་ངས་བོང་རྫིའི་སྐོར་ནས་བཤད་པ་ཡིན་ན། བོང་རྫི་གི་ནི་ཚོགས་པ་ནང་ལ་ནི་ཁོ་རང་གཉིས་ཀ་དངོས་སུ་ཐུག་པའི་སྐབས་སུ། ད་ཅིག་ཁོ་རང་གི་ད་དངོས་གནས་དྲང་གནས་ཀྱི་ཅིག་ཤེས་ཡོན་པ་ཟིག་གི་ཚད་ཀྱི་རྩོད་པ་དེ་མ་བྱས་པ་ཞིག་མི་སྤྱིར་བཏང་པ་ཤེས་ཡོན་མེད་རྒྱུ་གི་མི་ཅིག་གི་རྩོད་པ་བྱེད་སྟངས་ནང་བཞིན། དེ་འདྲ་ནི་ཅིག་ལོག་མ་ཚར་གཅོད་ཀྱི་མི་གཞི་སྒེར་ལ་དམའ་འབེབས་བྱེད་པ་དང་མཐོང་ཆུང་དང་ཁྱད་གསོད་བྱེད་པ་གི་འདི་འདྲས་ཅིག་བྱེད་པ་རེད་མ་གཏོགས་གཞན་པ་བྱེད་ཀྱི་མེད་པ་གི་རྒྱུ་མཚན་འདི་གི་རྒྱབ་ལྗོངས་ནི་ག་རེ་ཡོད་རེད་ཟེར་གི་དེ་ང་ཚོ་བཤད་གི་རེད་ད། ད་ཁྱེད་རང་ཚོ་གི་མང་ཆེ་ཤོས་ཀྱི་དེ་ལྟ་སྟངས་དེ་གང་ནས་ལྟ་གི་མ་རེད་བསམ་གི། འདི་ངས་དེ་འདྲའི་གང་ལྟ་དགོས་གི་རྒྱུ་མཚན་ག་རེ་འདུག་ན། ད་ང་ཚོ་ངོ་མ་2009་ནས་བཟུང་སྟེ་ད་དེ་འདྲའི་གི་འབྲེལ་འདྲིས་ནས་དྲ་ལམ་ནས་འབྲེལ་བཞིན་དུ་བོང་རྫི་ཟེར་ཡ་དེ་ག་རེ་ཡིན་པ་ཤེས་གི་རེད། ང་རང་ཚོ་རགས་རིམ་ཅིག་དམིགས་བསལ་ཁོ་རང་གི་ཨིན་ཇིའི་ཐོག་ལ་བྲིས་བཞག་པའི་རྩོམ་དང་དེ་ནས་དྲ་ཐོག་ལ་འོང་ནས་འདུག་སེ་བཤད་དགོས་པ་འདི་དག་ལ་མང་པོ་ལ་བལྟས་ན་ངས་བོང་རྫི་ཟེར་ཡ་དེ་ད་ངས་གསལ་བོ་ཅིག་ད་རིག་གི་རེད་ད་ཁོ་རང་། དེ་ལྟར་བོང་རྫི་གི་རང་གཤིས་དེ་ག་རེ་རེད་ན། གཅིག་ནས་ངས་ཁོང་སྔར་བཤད་པ་ནང་བཞིན་གི་ཁོ་གི་ཁ་བདག་མེད་ནང་ནས་ཚིག་ཚོད་མེད་གི་རྫུན་བཤད་རྒྱུ་དེ་ཁོ་གི་རང་གཤིས་སུ་འཇགས་ཚར་བའི་རྒྱུ་མཚན་ཁོ་རང་ཁ་ནང་ནས་ཤོར་འགྲོ་གི་རེད། ཤོར་ཚར་བའི་རྗེས་སུ་དེ་ཁོ་སྐྱུག་རོ་ཅིག་ཡིན་པ་ཤེས་པའི་སྐབས་སུ་ད་ཁོ་གི་འོ་ངས་འདི་སྐྱུག་རོ་ཅིག་རེད་ཟེར་དགོངས་དག་དེ་རྩ་བ་ནས་ཁོ་བཤད་གི་མ་རེད། ད་སྐྱུག་རོ་དེའི་སྟེང་ལ་ཁོ་གི་ཕྱོགས་གཅིག་འགལ་བའམ་ཡང་ན་ཅིག་ས་གཅིག་འགལ་བ་གི་ཁོ་རྩིས་རྒྱག་གི་རེད་ཡ། དེ་རྩིས་རྒྱག་སྟངས་དེ་ད་ག་རེ་རེད་ཟེར་ན། སྐྱུག་རོ་ཞུགས་ས་གི་དེ་ཚུར་གཅིག་གི་འཇུག་ཡ་གི་དེ་ད་ཁོ་གི་རིག་གནས་གཙོ་བོ་ཅིག་རེད། དེ་གཅིག་བཞག་པ་ན་ཕན་ཚུན་གཉིས་ཀ་འདྲ་བོ་ཆགས་འགྲོ་གི་ད། བོང་རྫི་གི་ཕར་སྐྱུག་རོ་ཞུགས་པ་ནང་བཞིན་ཕར་ཕྱོགས་ཀྱི་ཚུར་སྐྱུག་རོ་ཞུགས་པ་ཡིན་ན་ལྟ་མཁན་འབའ་ཞིག་གི་སྟེང་ནས་ཁོ་རང་གཉིས་ཀ་ཕྱོགས་གཉིས་ཀ་ད་འདྲ་མཚུངས་རེད་དོ། ཨོ་ཁེ། དེ་འདྲའི་ཟེར་ཆགས་པའི་རྗེས་སུ་ཁོ་རང་གཉིས་ཀྱི་རྩོད་གཞི་དེ་ད་བརླག་འགྲོ་གི་རེད། ཁོ་གི་རིགས་ལམ་དེ་ད་དེ་རེད་ད། དེ་ད་ག་འདྲས་སོང་པ་ཅིག་རེད་ད། སྔོན་ཆད་ད་ང་2009་གི་ལོ་ནས་དྲ་རྩོམ་ཐོག་ལ་ཐོག་མར་ཞུགས་པའི་སྐབས་དུ་ད་བོང་རྫི་ཟེར་ཡ་ཅིག་སླེབས་སོང་། དེ་རེད་སླེབས་ཀྱི་ནས་ང་ཚོ་གི་བྲིས་རྩོམ་གྱི་བརྗོད་གཞི་དང་འབྲེལ་བ་མེད་པ་ཞིག་ཨ་ནི་ཁོ་ག་དམར་སྲུང་མང་པོ་དང་གསར་བརྗེ་བ་དང་རྙིང་གཏོར་བ་ཟེར་གི་དེ་འདྲའི་གི་ཚིག་སྡིགས་ར་ངན་ཚད་རིག་གནས་གསར་བརྗེའི་སྐབས་ཐོག་གི་ཞྭ་མོ་དེ་དག་གོན་ཡོང་ཞིང་ནི་ང་ཚོ་གི་མི་རབས་འདིའི་སྒང་ལ་ད་གོན་བཞག་རེད། ཁོ་གོན་བཞག་པའི་སྐབས་སུ་ག་རེ་ད་ང་ཚོའི་སྐབས་ཐོག་ཏུ་རིག་གནས་གི་རྨང་གཞི་ད་མཐུག་པོ་ཡོད་མ་རེད། བོང་རྫི་གི་འཆར་གཞི་ག་རེ་ཡིན་པ་ཤེས་གོ་མ་རེད། དེ་ནས་ཕར་འཛིང་བཞག་གི་རེད། བོང་རྫི་ལ་འཛིང་། དེ་འདྲ་ཁོ་རང་དགའ་ཧ་ཧ་ཟེར་གྱི་དགའ་ནས་ད་རྦད་དེ་སྡིགས་ར་ངན་ཚད་རྐྱང་རྐྱང་བྱེད་གི་ཁོ་གི། དེ་འདྲའི་བཤད་པའི་སྐབས་དུ་ང་རང་ཚོ་གི་བསམ་གཞིག་དང་ད་བྲིས་བྱ་རྒྱུ་གི་རྩོམ་གི་བརྗོད་བྱ་དེ་ད་བརླག་འགྲོ་གི་འདུག་དེ་དང་ཆབས་ཅིག་ཏུ་རྩོམ་ལ་ལྟ་མཁན་གྱི་མི་དག་གིས་རྩོམ་དེ་མ་བཀླགས་པ་ཅིག་དེ་འགབ་ཀྱི་རྩོད་པ་དེ་ལ། དེ་ནས་ཨོ་གི་མཆན་བུ་ནང་གི་རྩོད་པ་དེ་ལ་དེ་མགོ་འཁོར་དེ་ད་རྩོམ་རྩ་བ་ཉིད་ཀློག་རོགས་བྱེད་གི་མི་འདུག་ད་དེ་རེད་ད། འདི་ད་ག་རེ་རེད་ན་ད་བོང་རྫི་གི་ད་ག་རེ་བསམ་བློ་གཏོང་གི་འདུག་ཟེར་ན། དེ་ནས་ཁོ་གི་ཚུར་གཅིག་བཞག་གི་འདུག་དེ་ནས་ཕར་ཕྱོགས་དེ་ཚུར་གཅིག་བཞག་པ་ཨ་ནི་སྐྱུག་རོ་དེ་ད་གཉིས་ཀ་ད་འདྲ་མཚུངས་ཆགས་བྱུང་། ད་མི་མང་ཆེ་ཤོས་དེ་སྐྱུག་རོ་ལ་དགའ་གི་འདུག་ལྟ་རྒྱུ་དེ། དེ་འདྲའི་ཟིག་གི་དགོས་མཁོ་གི་ད་ཁོ་གི་དེའི་སྒང་ནས་ཁྲིད་རྒྱུ་དེ་ལ་མཚོན་པ་ན་ངས་བོང་རྫི་གི་ཆུ་ལས་འོ་མ་ལེན་ཐུབ་ཀྱི་རིགས་ལམ་ཟེར་དེ་འདྲའི་ཅིག་བཏགས་ཡོད་ད། དེ་གཅིག་རེད། དེ་གི་རྗེས་སུ་ཁོ་གི་སྐབས་ཐོག་དེ་ལ་ད་ནི་དགེ་འདུན་ཆོས་འཕེལ་ལ་ཁག་སོང་། དགེ་འདུན་ཆོས་འཕེལ་གི་གཏམ་རྒྱུད་ཟེར་ཐངས་དེ་ལ་མཚོན་པ་ནི་ད་དེ་སྤྱིར་བཏང་གི་ཚན་རིག་དང་ལྡན་པ་ཞིག་ཡོད་མ་རེད། དེ་འདྲའི་བཙན་པོ་ནག་མོ་དཔོན་ཟེར་ཡ་གི་དེའི་གི་ད་དཔེ་དེ་འཛམ་གླིང་རྒྱལ་སྤྱི་ད་དེ་ལས་ད་ཡ་མཚན་པ་འདི་ཁོ་དེ་བཤད་སོང་། དེ་བཤད་པའི་གི་རྒྱུ་མཚན་གི་ཁོ་གི་ད་དགེ་འདུན་ཆོས་འཕེལ་དེ་དངོས་གནས་དྲང་གནས་ད་ནག་པོ་ནག་རྐྱང་ཟིག་ཡིན་པ་ད་ཁོ་དེ་འདྲ་ཞེ་པོ་ཅིག་བཤད་སོང་། དེ་འདྲའི་བཤད་པའི་སྐབས་ཐོག་དེ་ལ་ཡང་ག་རེ་ན་ཡང་སྡིགས་ར་ངན་ཚད་རྐྱང་རྐྱང་གི་ཚིག་རིས་ཟ་ད། དེ་འདྲའི་གི་ཞྭ་མོ་གོན་བྱེད་ཀྱི་ཚིག་རིས་རྐྱང་རྐྱང་ཁེངས་གི་འདུག་དེ་གོང་ན་ནི་དགེ་འདུན་ཆོས་འཕེལ་ལ་དགའ་མཁན་ཚང་མ་ད་ཁོང་ཁྲོ་ལངས་བཞག་གི་འདུག་ཨོ་ཁེ། ཁོང་ཁྲོ་ཤིན་ཏུ་ཆེན་པོ། དེའི་རྗེས་སུ་ད་ཁོ་གི་དོན་གྲུབ་རྒྱལ་ཡང་ད་ག་ནང་བཞིན་གི་དམར་སྲུང་མང་པོ་ལ་སོགས་པ་དེ་འདྲའི་ཡང་དོན་གྲུབ་རྒྱལ་ལ་དགའ་མི་དེ་རང་བཞིན་གི་ད་ཁྲིད་འགྲོ་གི་འདུག་དེའི་རྗེས་སུ་ཁོ་གི་སྐུ་ཞབས་སྨན་བླ་ཅན་དུ་ཡེ་ཤེས་ཆོས་འཕེལ་གི་ནང་ཞུགས་ཡོད་རེད་ཟེར། དེ་འདྲའི་གི་ད་ཁོ་གི་ཉག་ཉོག་ཟིག་མང་པོ་ཞིག་བཤད་ཀྱིན་ཡང་ཡང་ད་ག་ནང་བཞིན་རེད། དེ་འདྲའི་བཤད་ན་ད་ཁོ་གི་ད་ག་རེ་རེད་དེ་ཡིན་ཟེར་བ་ན། གཅིག་ནས་མི་གཞན་པ་ཁོ་རང་ལ་ཅིག་སྨྱོན་པ་ཞིག་ཡིན་པ་ཞིག་མ་ཞིག་པའི་ཆེད་དུ་ཁོ་རང་ལ་ཅིག་དོ་སྣང་ཅིག་བསླང་ཡག་ཅིག་ད་གཉིས་དེ་ནི་ད་ཁོ་རང་ད་སྐྱུག་རོ་དེ་ད་ཧ་ཅང་གི་དགའ་གི་འདུག་དངོས་གནས་དྲང་གནས་གི་བཤད་པ་ན། དེ་གི་རྗེས་སུ་ཁོ་གི་གསེར་རྟ་སྒར་གི་ད་ནི་མཁན་པོ་ཚུལ་ཁྲིམས་བློ་གྲོས་ལ་དགག་པ་དང་མ་ཟད་ད་མཁན་པོ་འཇིགས་མེད་ཕུན་ཚོགས་ལ་སོགས་པ་ད་དེ་ཆི་གང་ཞིག་མ་རེད། ད་ཁོ་གི་ཁ་ནང་ད་དེ་ཤོར་ཚར་བ་རེད། དེ་ཤོར་བའི་ཚར་བའི་ནི་དེ་གི་སྐྱུག་རོ་དེ་ཚང་མ་ཁོ་གི་བདག་པོ་རྒྱག་དགོས་ན་ད་ཕར་ཞོག་གསེར་རྟ་སྒར་གི་ད་ཆུ་ད་ཁོ་ལ་ཚུར་གཅིག་གི་འཇུག་ཅིག་ད་གལ་ཆེན་པོ། ད་གཅིག་སྟེང་གི་རིམ་པ་ད་ག་རེ་རེད་ད་ན་ད་ཁོ་སྔོན་ཆད་ཅིག་ལ་ད་གསེར་རྟ་སྒར་གི་ད་ཁོ་ནང་མི་ལ་ད་ཁོ་གི་འཇིགས་སྐུལ་བྱས་སོང་ཟེར། ད་དེ་བས་ངས་མཚམས་འཇོག་གི་ཡིན། ད་དེ་བཞག་པ་རེད། ད་དེ་གི་ཁོ་གི་ནང་སྙིང་སྐོར་སྟངས་དེ་ལ་ག་རེ་ད་ན་ད་གི་ཕར་ཞོག་ད་སྐྱུག་རོ་ཚབས་ཆེན་ཅིག་གཅིག་ཞུགས་ཡོད་པ་གི་ད་དེ་ཁོ་གི་སྟོན་ན་འདུག་གོ་རེད། དངོས་གནས་དྲང་གནས་གི་ཁོ་དེ་དཔང་རྟགས་སྣ་གཅིག་ཡོད་མ་རེད། ཁོ་གི་དེ་འཇིགས་སྐུལ་བྱེད་ཀྱི་དེ་ཁོ་གི་སྔོན་མ་ནས་ཁོ་གི་དེ་འདྲའི་འཇིགས་སྐུལ་བྱེད་གི་རེད་དྲ་ཐོག་ནས། དེ་ནས་ཁྱེད་རང་ཚོ་གི་མཆན་བུ་གི་འགམ་ནས་མི་སུ་ཡིན་པ་གི་མིང་དེ་མ་བྲིས་ནས་ཁྱེད་རང་ཚོ་གི་ང་ལ་ཅིག་དེ་རིགས་ངན་ཚིག་བཤད་བསྡད་པ་ན་ངས་ཁྱེད་རང་ཚོ་གི་ཁ་པར་དང་གློག་ཀླད་ནང་རྩོམ་ག་རེ་བྲིས་ཤག་ པར་ག་རེ་འདུག་གནས་ཚུལ་ག་རེ་འདུག་ངས་ཚང་མ་ལྟ་ཐུབ་ཀི་ད་ཟེར་ཁོ་དེ་འདྲ་བཤད་གི་འདུག་ཁོ་ཧ་ལམ་མ་སོང་ན་ཧེ་ཀར་ཟེར་ཡ་གི་ཁོ་གི་དྲ་ཇག་གི་བཟོ་འདྲ་ཅིག་དེ་འདྲའི་གི་ལག་རྩལ་ཡོད་པ་གི་དེ་འདྲའི་བཤད་གི་འདུག་དེ་ཚང་མ་ཁོ་གི་རྫུན་རེད། ད་ཁོ་གི་ད་འཇིགས་སྐུལ་རང་རེད་ཁོ་གི། དེ་འདྲའི་གི་སྟེང་ནས་ད་མ་གཞི་ནས་ཁོ་རང་ད་དེ་གི་ཁྲམ་པ་ཁྲམ་རྐྱང་ཅིག་ཡིན་པ། འཇིགས་སྐུལ་བྱེད་པ་ལ་ད་ཧ་ཅང་གི་བྱང་ཆ་དོད་པོ་ཡོད་པ་གི་དེ་འདྲའི་གི་མི་ཅིག་ཆགས་བསྡད་པ་རེད། ཨོ་ཁེ། དེ་རྒྱུ་ནི་ད་དེར་ད་ད་རེས་གི་ད་ནི་ལོག་སྨྲ་ཚར་གཅོད་ལ་ཅིག་མཚོན་པ་ན། ད་ཁོ་གི་ཁ་ནང་ད་དེ་འདྲའི་ཅིག་ཤོད་ཐུབ་རེད། ཁོ་ད་ཁོ་ཚན་རིག་བསླབ་པ་ཡིན། ཁོ་གི་ཚན་རིག་ཤེས་གི་མ་རེད། ཁོ་ཨིན་ཇི་ཤེས་གི་མ་རེད། ད་ལོག་སྨྲ་ཚར་གཅོད་ངས་ཨིན་ཇི་འདི་རེད་སྦྱངས་པ་ཡིན། ངས་ཚན་རིག་འདི་རེད་སྦྱངས་པ་ཡིན། ཁོ་སྦྱང་ཡ་གི་ལག་ཆ་འདི་རེད་འདི་རེད་ཟེར་ཕར་བསྟན་པའི་སྐབས་ཐོག་ད་ཁོ་རང་གཉིས་ཀ་དངོས་སུ་ཐུག་པའི་སྐབས་ཐོག་ད་ཡོད་མ་རེད། སྔར་བཞིན་དུ་ད་ཁོ་གི་ད་ཕར་ད་ཅིག་གཅིག་རུ་ད་མུ་མཐུད་ནས་ཞུ་ཡ་གི་ད་དེ་གི་ནང་ལ་ཁོང་གི་འབད་བརྩོན་བྱེད་གི་རེད། གདོང་པགས་མཐུག་པོ་ཡོད་རེད། ཁོ་རང་གི་གདོང་པགས་ཧ་ཅང་གི་མཐུག་པོ་ཡོད་རེད། ད་ཁོ་གི་གཅིག་རུ་དེ་ཕར་གཞན་པ་དང་ལ་ཞིག་གི་ཡིན་ད་ལོག་སྨྲ་ཚར་གཅོད་ཟེར་ཡ་འདི་ད་དེ་ཤེས་ད་ཡོད་རེད། དེ་ག་འདྲས་བྱས་ཤེས་ཡོད་རེད། ད་ང་ཚོ་གྲྭ་ས་འགྲིམ་བསྡད་པ་གི་མི་འདི་ཚོ་ཆ་ཚང་ལྟར་ན་རྩོད་པ་བྱེད་པའི་སྐབས་ད་མི་སྒེར་གྱི་གནད་དོན་དང་མི་གཞི་དེ་རྩོད་དགོས་མ་རེད། རིགས་པའི་གཞུང་ལུགས་ཀྱི་རྣམ་གཞག་ཅིག་རྩོད་དགོས་རེད། རིགས་པའི་གཞུང་ལུགས་ཀྱི་རྣམ་གཞག་དེ་རྩོད་པའི་སྐབས་ཐོག་དེ་ལ། དེའི་གི་ནང་དུ་ག་འདྲ་ཞིག་ཁྲིད་དགོས་འདུག་སོ་སོ་གི་དམ་བཅའ་དེ་མི་ཤོར་བ་དེ་སོ་སོ་གི་བསམ་གཞིག་ག་རེ་གཏོང་དགོས་འདུག་གྲ་སྒྲིག་ག་རེ་བྱེད་དགོས་འདུག་ཕར་ཕྱོགས་གི་དམ་བཅའ་དེ་གཏོར་བ་ལ་ནི་ཁོ་གི་རིག་པ་ག་རེ་གཏོང་དགོས་འདུག་ད་དེ་ད་ཁོ་གི་སྦྱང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 ་ནས་ད་ཁོ་གི་དེ་ཁོ་ཆེད་ལས་པ་འདྲ་བོ་དེ་འདྲ་ཆགས་ད་རེད། དེ་འདྲ་སྐབས་ཐོག་དེ་ད་ག་རེ་ད་མི་སྒེར་དང་མི་གཞན་དམའ་འབེབས་ལ་སོགས་པ་དེ་འདྲ་བྱེད་གི། གང་ཞིག་རྩོད་གཞི་ཆེ་ཆེ་ཡིན་པ་ད་དེའི་སྟེང་ལ་ད་གཙོ་འཛིན་གི་དེ་རྩོད་གི་ད། དེ་ནས་ལོག་སྨྲ་ཚར་གཅོད་གི་དེའི་སྒང་ལ་འབད་པ་བྱས་སོང་ཨ། དེ་ནས་ང་རང་ཚོ་གི་སྲོལ་རྒྱུན་ནས་དངོས་ཁམས་ཚན་རིག་གི་ཡབ་ཆེན་ནིའུ་ཊོན་སྐོར་ནས་ནི་ག་རེ་བྱེད་དགོས་ན་དེའི་ནང་ནས་ཅིག་བདམས། དེ་ནས་ང་རང་ཉིད་དེའི་སྐོར་ནས་རྩོད་པ་བྱེད་དགོས། དེ་ནས་དེང་རབས་དངོས་ཁམས་ཚན་རིག་གི་ཡབ་ཆེན་ཨེན་སི་ཊན་ཟེར་གི་འདི་གི་ལྟ་གྲུབ་སྐོར་ནས་ནི་ཁྱེད་རང་ག་རེ་འདོད་ན་དེ་བདམས་ཆོག་ནི་ཁོ་བདམས་རྒྱུ་ཡོད་མ་རེད། བོང་རྫི། བོང་རྫི་བདམས་རྒྱུ་མེད་པ་གི་རྒྱུ་མཚན་ག་རེ་རེད། བོང་རྫི་གི་སློབ་གཉེར་གི་རྒྱབ་ལྗོངས་དེ་ང་རང་ཚོ་གི་ཚང་མ་གི་ཤེས་གི་རེད། ཁོ་རང་ལ་མི་མང་པོ་གི་ཅིག་རྩ་ཚང་གི་མི་འདུག་ཟེར་དེ་འདྲའི་ཟེར་དགོས་རེད། ད་ཁོ་རྩ་ག་བ་ནས་ཚང་གི་རེད། ཁོ་མ་གཞི་ནས་ཁོ་གི་དབང་རྩ་སྟེང་ལ་ཁོ་སྐྱོན་ཤོར་བ་གི་དེ་འདྲའི་གི་མི་གཅིག་ཤོར། ཁོ་བྱིས་པ་ཆུང་ཆུང་ཡིན་པའི་སྐབས་དུ་ཁོ་དབང་རྩ་གི་སྟེང་ལ་སྐྱོན་ཤོར་ཡོད་པ་གི་གནས་སྟངས། དེ་འདྲའི་ཟིག་ཡིན་པའི་རྒྱུ་མཚན་ཁོ་གི་ཁ་བདག་མེད་ནང་ནས་ཚིག་ཚོད་མེད་རང་བཞིན་གི་ཤོར་འགྲོ་བ་གི་རྒྱུ་མཚན་དེ་རེད། ཁོ་གི་དབང་རྩ་སྟེང་ལ་སྐྱོན་ཡོད་རེད། སྤྱིར་བཏང་གི་ཨ་ནི་ང་རང་ཚོ་གི་མིའི་བསམ་བློ་བཏང་ཤེས་མཁན་ཅིག་གི་ངོས་ནས་བལྟས་པ་ན་ད་རེས་ད་ཁོ་གི་ད་ལོག་སྨྲ་ཚར་གཅོད་ལ་དངོས་སུ་ཐུག་པའི་སྐབས་སུ་ད་ག་རེ་རེད་ད་ཁོ་གི་ལོག་སྨྲ་ཚར་གཅོད་གི་ཚུལ་ད་ང་ཚོ་གི་ནིའུ་ཊོན་དང་ད་ནི་ཨེན་སི་ཊན་གི་ག་རེ་སྒོ་ནས་ཁྱེད་རང་གི་རྩོད་པ་ཅིག་བདམས་ཤོག་ད་ད་ནི་ང་རང་གཉིས་རྩོད་པ་བྱས་ན་འགྲིག་གི་རེད། ད་ཁོ་གི་བདམས་དགོས་ར། བདམས་ནས་ད་ཁོ་གི་ཕར་དྲི་བ་དྲིས་ལན་དེ་ད་ཁོ་རང་གཉིས་ཀྱི་ཅིག་རྩོད་པ་འདྲ་བྱས་པ་ནི་ད་དངོས་གནས་དྲང་གནས་ཀྱི་ད་ཁོ་རང་གཉིས་ཀྱི་སུ་ལ་ད་དེ་ཁོ་གི་ཤེས་ཡོན་འདུག་དེ་ང་རང་ཚོ་བལྟས་ན་ད་ཧ་གོ་གི་རེད། ད་བོང་རྫི་ཟེར་ཁོ་མ་གཞི་ནས་ད་ཁོ་རྩོད་བྱེད་ཀྱི་ད་ཁོ་གི་ཤེས་ཡོན་དེ་མ་གཞི་ནས་ཁོ་ད་དེ་ཡོད་མ་རེད། དེ་མེད་པ་ནི་ད་ཁོ་ག་རེ་ཟེར་ན་ད་ཁོ་གི་སྔོན་ན་གཅིག་ཟིན་པ་གི་གཅིག་རུ་དེ་ད་ཁོ་གི་འགེབས་རྒྱུ་གི་ཆེད་དུ་ད་དེ་སྒང་ལ་ཕྱོགས་གཅིག་འགེབས་པ་མིན་ཡང་ན་ཁོ་གི་ས་དེ་འགེབས་རྒྱུ་གི་ཆེད་དུ་ངས་སྔར་བཤད་པ་ནང་བཞིན་ཁོ་གི་ཕར་ཕྱོགས་གི་མི་ལ་བཏང་ན་གཅིག་ན་མི་དེ་ཁོ་ལ་གཅིག་རུ་དེ་ཞིག་གི་རེད། གཅིག་རུ་དེ་ཞུ་གི་རེད། ཁོ་དེ་ལ་རེ་སྒུག་བྱེད་གི་ཁོ་དེ་ལ་འབད་པ་བྱེད་གི་རེད། ངས་དཔེ་མཚོན་གཅིག་བྱས་པ་ན་ཁོ་གི་ཐད་གཏོང་གི་ནང་ལ། དེ་ནས་མགྱོགས་འཕྲིན་གི་ནང་ལ་སོང་ནས་ཁོ་ཐད་གཏོང་བྱེད་པའི་སྐབས་ཐོག་དེ་ལ་དེར་ད། མི་རིག་གནས་ཤིན་ཏུ་དམའ་བ་ཡི་གེ་མི་ཤེས་མཁན་གི་མང་ཚོགས་དེ་ཚོ་གི་ཁོ་ལ་གཤེ་གཤེ་བཏང་པ་ན་ཁོ་གི་གད་མོ་གི་ལི་ཧ་ཧ་དེ་ཁོ་དགའ་གི་འདུག་དཀོན་མཆོག་གསུམ། དེ་འདྲ་ད། དེ་གང་ད་ཁོ་གི་ལན་ག་རེ་ཁྱེད་རང་ཚོ་གསེར་རྟ་གི་ཁྲམ་པ་གི་ཀུང་སི་གི་ད་ཁྱེད་ཚོ་གི་ཁྱད་ཆོས་ད་དེ་རེད། ཨོ་ཁེ། དེ་ལྟ་ན་ནི་ད་ག་རེ་འཚོལ་དགོས་རེད་ན་ཁོ་གི་ཕར་གཅིག་པ་ཡིན་ན་ད་ཚུར་གཅིག་པ་ཡིན་ན་ད་ཁོ་ཧ་ཅང་གི་ད་དགའ་འགྲོ་གི་རེད། དངོས་གནས་དྲང་གནས་ད་ཁོ་རང་ཧ་ཅང་གི་ད་ཁོ་རང་ད་དགའ་འགྲོ་གི་རེད། དེ་ཁོ་གི་འདང་རྒྱག་ཕྱོགས་ག་རེ་རེད་ན་ང་ཚོ་མི་རིགས་གི་བལྟས་ན་ཨོ་ད་ཁོ་རང་ཚོ་གཉིས་ཀ་ད་འདྲ་མཚུངས་རེད་ཟེར་ན་ཁོ་མི་ཚང་མ་ད་ཁོ་རང་དང་ཅིག་འདྲ་བོ་ཅིག་ལ་ད་བྱ་སྤྱོད་སྟོན་སྟངས་དེ་འདྲ་བོ་ཅིག་ལ་བསྒྱུར་ཡག་གི་དེ་རྩིས་དེ་ཅིག་གོ་རེད་ཁོ་རང་གི། དེ་ནས་ཁོ་གི་ཐད་གཏོང་ནས་མི་དེ་ཚོ་གི་ཅིག་ཤེས་ཡོན་ཚད་མཐོན་པོ་ཅིག་གོང་ནས་དྲི་བ་དྲིས་ཡོང་ན་ཁོ་གི་མ་དཔེ་བཞག་གི་འདུག་ཨོ་ཁེ། དེ་དག་ལ་འདུག་སེ་ཅིག་བལྟས་བསྡད་པ་ནི་རྩ་བ་ཉིད་ནས་བོང་རྫི་ཟེར་ཏེ་ངས་སྔར་བརྙན་གྱི་ནང་ནས་བཤད་པ་ནང་བཞིན་གི་བོང་རྫི་གི་ཨིན་ཇི་གི་སྟེང་ལ་བྲིས་བཞག་གི་རྩོམ་དེ་ཚོ་ལ་བལྟས་ན་དངོས་གནས་དྲང་གནས་ཀྱི་དགོད་ཀྱི་ཡོང་ནས་ད་མཚམས་མཚམས་ཚོ་ཁོག་གི་རྒྱུ་མ་ཚོ་ཐུག་ཐུག་ལོག་ཡག་གི་དཀོན་མཆོག་གསུམ་དེ་འདྲའི་ཆགས་འགྲོ་གི་འདུག་ཁོ་གི་སྐད་ཆ་དེ་ཚབས་ཆེན་དེ་འདྲ་བཤད་གི་འདུག་ཁོ་གི་རིགས་ལམ་སྒྲུབ་ཕྱོགས་ཅིག་རེད། སྒྲུབ་ཕྱོགས་དེ་ད་དངོས་གནས་དྲང་གནས་ད་ཚད་ཤིན་ཏུ་དམའ་བ། དེ་འདྲའི་ཟིག་ཡིན་པའི་རྒྱུ་མཚན་ད་ཁོ་གི་ནུབ་ཕྱོགས་ཀྱི་རིག་གནས་ཀྱི་ཞིབ་འཇུག་གི་སྡེ་ཁག་དེ་ནི་ད་ཁོ་གི་ཡ་འབུར་གྱིས་ཐོན་ཐུབ་ཀྱི་མེད་པ། དེ་འདྲའི་ཅིག་ཆགས་ཡོད་པ་གི་རྒྱུ་མཚན་མཐར་ཐུག་ཡོང་ན་ཁོ་གི་འབུམ་རམས་འདོན་པའི་སྐབས་ཐོག་དེ་ལ་ཁོ་གི་འབུམ་རམས་དེ་སྒྲིག་སྦྱོར་བྱེད་དགོས་གི། ཁོ་གི་མཐར་ཕྱིན་དཔྱད་རྩོམ་ཟེར་ཡ་དེ་ཁོ་གི་སྒྲིག་སྦྱོར་བྱེད་དགོས་པ་ཁོ་དེ་འདྲའི་ཅིག་ཡིན་པའི་རྒྱུ་མཚན་དུ་འབུམ་རམས་པ་གཞན་པ་ནང་བཞིན་གི་དེབ་མཐུག་པོ་ད་འདི་འདྲའི་གཟའ་འཁོར་གཅིག་ལ་གཉིས་རེ་གསུམ་རེ་ཀློག་དགོས་པ་གི་གནོན་ཤུགས་ཁོ་རང་ཡོད་མ་རེད་པ། དེ་འདྲའི་ཚེ་ཅིག་ད་ནམ་ཞག་རྒྱུན་དུ་ད་དྲ་ཐོག་ཡོང་རྒྱུ་ད་ང་རང་ཚོ་གི་བྲིས་རྩོམ་འགའ་ལ་ཡོང་ད་ཁོ་ག་དུས་ཡིན་ད་ཁོམ་ཁོམ་ལ་བསྡད་པ་རེད། འདི་དག་ལ་ང་ཚོ་གི་ཕྱིར་ལྟ་འདྲ་བོ་བྱས་ན་ཁོ་པོ་ཧྲི་འདོན་པའི་སྐབས་ཐོག་དེ་ལ་ད་ག་རེ་ད་ཁོ་ར་དབུགས་ཀྱི་ལྒང་བུ་ནང་བཞིན་ད་ཁོ་གི་ད་ལྷོད་ལྷོད་དབུགས་ལྒང་དེ་བྱས་ནས། ད་ཁོ་གི་སློབ་ཆེན་དེ་ནས་འབུམ་རམས་མཐར་ཕྱིན་པའི་རྗེས་ད་ཁོ་གི་ལས་གནས་འདྲ་བོ་འཚོལ་བ་རེད། ད་བཙལ་བ་ཡིན་ན་ཁོ་གི་ལས་གནས་ཚད་ལྡན་ད་རག་གི་མ་རེད། ད་ཁོ་གི་གཏན་འཇགས་ད་རྩ་ནས་ཁོ་རག་གི་མ་རེད། ངས་སྔར་བཤད་པ་ནང་བཞིན་སློབ་ཆེན་ནང་ནས་དགེ་རྒན་ཆེན་མོ་ད་ག་བ་དགེ་རྒན་གཞོན་པ་ཅིག་གིས་ཁོ་གི་གཏན་འཇགས་ཀྱི་ལས་ཀ་རག་གི་མ་རེད། དེ་ནས་ད་ཁོ་གི་ཞིབ་འཇུག་གི་སྡེ་ཁག་ནས་ཞིབ་འཇུག་པ་དང་པོ་གི་ཁོ་གི་གོ་གནས་དག་རག་གི་ཡོད་མ་རེད། ད་ཁོ་གི་ག་རེ་ཤེས་གི་རེད་ན། ངས་སྔར་བཤད་པ་ནང་བཞིན་བླ་མ་ཆབ་སྲིད་པ་ཁག་ཅིག་གི་རྣམ་ཐར་ལ་ཁོ་རང་གི་བལྟས་ཡོད་རེད། དེ་ཁོ་རང་གི་ཅིག་ཤེས་གི་རེད། འོ་གི་དེ་མ་གཏོགས་གཞན་པ་ཚང་མ་ད་ཁོ་གི་ད་ཀླད་ཀོར་དེ་ཁོ་རང་དངོས་གནས་ཡིན། ཁོ་རང་གི་ནང་བསྟན་སངས་རྒྱས་ཆོས་ལུགས་ཀྱི་མཚན་ཉིད་རིག་པ་གི་གཞུང་གི་སྐོར་ནས་ཅིག་བཤད་པ་ན་ཁོ་རྩ་ནས་ཁོ་ད་ཤེས་གི་མ་རེད། ཁོ་གི་ངོ་མ་གི་ཅིག་ཤ་མི་ཟ་སྐོར་ནས་ཤ་ཟ་མི་ཟ་སྐོར་ནས་འདུལ་བ་སྐོར་ནས་བཤད་གོ་ན། འདུལ་བ་དེ་ཁོ་རྩ་བ་ནས་ཁོ་རང་གི་ཤེས་གི་མ་རེད། འདུལ་བ་ཟེར་རྒྱུ་དེ་ལ་མཚོན་པ་ན་ཡི་གེ་གི་ཀློག་ནས་ཅིག་དེ་གི་དོན་ཁོང་དུ་ཆུད་པ་དང་། རིགས་པ་གི་རྩོད་པ་གི་རྣམ་གཞག་བརྒྱུད་ནས་ཁོ་གི་གོ་བ་ལེན་སྟངས་ཟེར་རིགས་གཉིས་ཡོད་རེད། ཁོ་གི་རིགས་པ་གི་རྩོད་པ་གི་རྣམ་གཞག་དེ་བརྒྱུད་ནས་ཁོ་གི་གོ་བ་དེ་ཆགས་ཡོད་མ་རེད་ཁོ་རང་ལ། དེ་ཡིན་པའི་རྒྱུ་མཚན་ད་ཁོ་དངོས་གནས་དྲང་གནས་ཀྱི་ཁོ་གི་ཤེས་ཚད་དེ་ད་ཤིན་ཏུ་དམའ་བོ་ཅིག་རེད། ད་ཡིན་པ་ན་བོང་རྫི་འདི་ག་བ་ནས་ད་ཁོ་གི་རླུང་རྟ་རྒྱས་པ་ཅིག་རེད་དེ་ཟེར་ན་ད། དེ་ནས་ཁོ་གི་ཁོའེ་ཧྲི་ནང་ལ་ཡོང་བྱས་ད་ཁོ་གི་རླུང་རྟ་རྒྱས་པ་ཅིག་རེད། རླུང་རྟ་རྒྱས་སྟངས་དེ་ག་འདྲ་ཅིག་རེད་ཟེར་ན། ཁོ་གི་ང་ཚོ་མི་ཚང་མ་གི་བསམ་བློ་གཏོང་ཕྱོགས་དང་ནི་བྱས་པ་ན། དེ་ནས་མགྱོགས་འཕྲིན་ཟེར་ཡང་འདིའི་ནང་དུ་ན། རིག་གནས་ཀྱི་ཤེས་དང་མི་ཤེས་ཀྱི་ཚད་གཞི་དང་ནི་བྱས་ན་90%་ཐམ་པ་གི་རིག་གནས་དེ་ཤེས་གི་མ་རེད། ལོ་རྒྱུས་ཁོ་རང་གི་ཚུལ་གི་ཤེས་གི་མ་རེད། དེ་ནས་དགེ་འདུན་ཆོས་འཕེལ་གྱི་སྐད་ཆ་ཞིག་གི་ནང་ན་དེ་འདྲ་ཅིག་ཡོད་བ། བླུན་པོ་ངོ་མཚར་སྐྱེས་པའི་ཧར་གྱི་གཏམ་ཟེར། ཨོ་དེ་འདྲ་ཅིག་བཤད་བཞག་པ་འདི་ཁོང་ཚོ་ཧང་སང་འགྲོ་གི་རེད། ཨོ་ཀེ། དེ་འདྲ་ཅིག་སྐབས་ཐོག་དེ་ལ་སོང་སྟེ་ད་ཁོ་གི་མཁན་པོ་ཚུལ་ཁྲིམས་བློ་གྲོས་དང་དེ་ནས་འཇིགས་མེད་ཕུན་ཚོགས་ལ་སོགས་པ་འདི་འདྲ་ཅིག་བཤད་བཞག་པས་ན། ད་ཁོ་ལ་ཧྥུན་སི་ནས་སྔོན་ཆད་ཁོ་རང་གི་དགེ་འདུན་ཆོས་འཕེལ་དང་དོན་གྲུབ་རྒྱལ་འདི་ལ་བཤད་དང་སྨན་བླ་སྐྱབས་དང་དེ་ཚོ་ལ་ཅིག་ཁོ་རང་གི་སྐྱུག་རུ་དེ་ཤོད་པའི་སྐབས་ཐོག་དེ་ལ། ཨ་ནི་ཁོ་གི་ཧྥུན་སི་མང་ཆེ་ཤོས་གྲྭ་ཚང་གི་སྡེ་ནས་རེད། གྲྭ་བ་གི་སྡེ་དེ་ནས། གྲྭ་བ་གི་སྡེ་དེ་ནས་རེད། ད་ནི་ད་ཅིག་སློབ་སྦྱོང་སོ་སོ་ན་ཅིག་སྲོལ་རྒྱུན་དེ་གཙོ་བོ་ཡིན། དེང་རབས་ལ་ཅིག་དགག་གི་ཡོད་པ་གི་དེའི་རིགས་སུ་བྱས་པ་རེད། རེད་པ། དེ་ནས་ག་ལེ་ག་ལེ་ད་ཁོ་གི་མཁན་པོ་ཚུལ་ཁྲིམས་བློ་གྲོས་དང་དེ་ནས་འཇིགས་མེད་ཕུན་ཚོགས་དང་དེ་ཚོ་ལ་ཅིག་སྐྱུག་རུ་དེ་ཤོད་པའི་དང་བཤད་ཚུལ་དེ་ཁོ་གི་དེ་ནས་བླ་བྲང་བཀྲ་ཤིས་འཁྱིལ་དང་དེ་ནས་སྐུ་འབུམ་དགོན་པ་འདི་ཚོ་ཕྱི་དྲགས་གི་བསྟོད་པ་བྱེད་གི་འདུག་ཨོ་ཀེ། དེ་འདྲའི་ཟིག་གི་ཁྱབ་ཁོངས་དེ་ནས་དེ་བྱས་པ་ན་རང་བཞིན་གི་ཁོ་གི་རྙིང་མ་མང་པོ་ཟིག་ཁོ་ལ་སྡང་བ་དང་དགེ་ལུགས་མང་པོ་ཟིག་ཁོ་གི་རྒྱབ་རྩ་ལ་འདུས་པ་གི། དེ་འདྲའི་ཟིག་གི་ཁྱབ་ཁོངས་དེ་ན་ཁོ་གི་ཁོ་རང་གཉིས་ཀ་ད་དཀར་ནག་ད་སུ་གཅིག་རེད་ཟེར་དེ་གཉིས་ཀྱི་ཁྱད་པར་དེ་འབྱེད་མི་ཤེས་རྒྱུ་གི་ཆེད་དུ་ད་ཁོ་གི་སྐྱུག་རུ་ད་ག་ས་ག་བ་ལ་ཞིག་ནས་ད་ཁོ་སྐྱུག་རུ་ད་ངའི་སྐྱུག་རུ་རེད་དགོངས་པ་མ་ཚོམས་ཟེར་དེ་འདྲའི་རྩ་ནས་བཤད་གི་མ་རེད། དེ་གང་ད་ངས་སྔར་བཤད་པ་ནང་བཞིན་དཀར་བའི་ཁོ་གི་ཤོག་འགེལ་བ་གི་རྩིས་རྒྱག་གི་རེད། གཙང་ཤོག་དེ་དཀར་བའི་སྐད་ལ་མཚོན་པ་ན་ཁོ་གི་ས་འགེལ་བ་གི་རྩིས་རྒྱག་གི་རེད། འདི་འདྲའི་གི་ཁོ་གི་རང་གཤིས་དེ་ཁོ་ལ་འཇགས་ཚར་བའི་རྗེས་སུ་ཁྱེད་རང་ཚོ་གི་དེ་ཧ་མ་གོ་བ་ན་བོང་རྫི་ཟེར་ཡ་འདིའི་སྐད་ཆ་ག་རེ་བཤད་གི་འདུག་དེ་གོ་བ་ལེན་ཤེས་གི་མ་རེད་ཟེར། ཨོ་ཁེ། ཡ་ལ། འདི་ལྟ་ནི་གང་གི་སྟེང་ནས་མཚོན་ཐུབ་ཀྱི་རེད། ད་རེས་ལོག་སྨྲ་ཚར་གཅོད་ལ་དངོས་སུ་ཐུག་པའི་སྐབས་ཐོག་ཏུ་ད་ཁོ་རང་ལ་ད་བཤད་ཀྱི་ཡོད་མ་རེད། དངོས་གནས་དྲང་གནས་ད་མཁས་པའི་མདུན་ལ་ཐུག་ན་ད་ཁོ་ལྐུགས་པར་འགྱུར་བ་ཟེར་གི་ད་དེ་འདྲའི་གི་རང་བཞིན་ཅན་ད་ཁོ་ལ་ཆགས་འགྲོ་གི་རེད། ལོག་སྨྲ་ཚར་གཅོད་ཟེར་གྱི་འདི་ལ་མཚོན་པ་ན་ངས་ཁོ་རང་གི་བྲིས་རྒྱུ་གི་བོད་ཡིག་གི་རྩོམ་དེ་གི་དེའི་ནང་གི་དེ་འགྲིག་མི་འདུག་ཟེར་ཡ་མ་གཏོགས་ངས་ཁོ་རང་ལ་དེ་སྐོར་གི་ཚན་རིག་གི་ཤེས་བྱ་མི་འདུག་དེ་ཟེར་གི་མ་རེད། ཚན་རིག་གི་ཤེས་བྱ་ཟེར་ཡ་འདི་ཡིན་གཅིག་མིན་གཉིས་ཨང་རྩིས་བྱེད་དགོས་མ་རེད། ཡིན་གཅིག་མིན་གཉིས་སློབ་གྲྭ་ནང་འགྲོ་དགོས་མ་རེད། ཚན་རིག་གི་གྲུབ་དོན་ཟེར་གྱི་འདི་ལ་མཚོན་པ་ན་ང་ཚོ་གི་ཨིན་ཇི་སྐད་ཡིག་སྦྱངས། དེ་ཚོ་སོ་སོ་གི་བརྩོན་འགྲུས་བསྟེན་པ་ན་ང་ཚོ་གི་ཤེས་ཐུབ་ཀྱི་རེད། དེ་ལོག་སྨྲ་ཚར་གཅོད་ཁོ་རང་ཙམ་དུ་མ་ཟད་གཞན་པ་དེ་ཚོ་གི་ད་ཤེས་ཐུབ་ཀྱི་རེད། དེ་གཅིག་རེད། གཉིས་ཐད་དེ་ནས་མི་ཁག་ཅིག་གིས་ལོག་སྨྲ་ཚར་གཅོད་ཀྱི་བྲིས་རྒྱུ་གི་རྩོམ་ལ་དེ་ལ་བལྟས་ནས་ད་ཁྱེད་རང་གིས་བཤད་དགོས་རེད་དེ་འདྲ་བཤད་གི་འདུག་ངས་ཁོ་གི་བྲིས་རྒྱུ་གི་དེའི་ནང་ལ་ཅིག་དཀར་ཆག་ལ་འདུག་ཟེར་དེ་ནས་ཅིག་བལྟས་བསྡད་པ་ན་ཁོ་གིས་ག་འདྲ་བཤད་གི་འདུག་དེ་ཚང་མ་ཤེས་གི་རེད། ང་རང་ཚོ་གི་ང་རང་གི་དབྱིན་ཇིའི་ཐོག་ལ་ཐད་ཀར་གི་ལྟ་གི་ཡོད། དབང་རྩ་ཚན་རིག་པ་དང་དེ་ཚོ་གི་བྲིས་རྒྱུ་གི་དེ་ལ་བལྟས་བཞག་པ་དེ་ཡག་ཤོས་དེ་རེད། དེ་མ་གཏོགས་ཅིག་ལོག་སྨྲ་ཚར་གཅོད་གི་ཅིག་བརྡ་འཕྲོད་ལ་མི་འཕྲོད་ལ་གི་དེ་གི་ཡི་གེ་གི་ཚིག་གི་ཆག་རོ་དེ་ཚོ་ལ་བལྟས་ཀྱི་ན་ངས་དུས་ཚོད་འཕྲོ་བརླག་འགྲོ་གི་རེད། དེ་ནས་ཁོ་རང་གི་ནས་ག་རེ་བཤད་གི་ཡོད་པ་དེ་ཚོ་ང་རང་ཚོ་གི་ཨིན་ཇི་ནང་ལྟ་བསྡད་པ་གི་དབང་རྩའི་ཚན་རིག་པ་དང་དེ་ནས་དེ་ཚོ་ཚང་མ་གི་བཤད་གི་ཡོད་པ་གི་གནས་སྟངས་ཅིག་རེད། དེ་ཁོ་རང་གི་ཅིག་གི་དེ་ལ་བལྟས་ནས་ད་དེ་ཤེས་དགོས་གི་རྒྱུ་མཚན་ཅིག་མ་རེད། ང་རང་ཐད་ཀར་གི་དེ་ཨིན་ཇི་དང་དེ་ལྟ་དགོས་རེད། དེ་ཡིན་པའི་རྒྱུ་མཚན་དེ་ལྟ་དགོས་དོན་ཅང་ཡོད་མ་རེད། ཨོ་ཁེ། དེ་འདྲས་བྱེད་དགོས། དེ་ནས་ད་ད་རེས་གི་བརྙན་འདི་ལ་ཅིག་མཚོན་པ་ན་དེ་འདྲའི་འདྲ་བོ་ཅིག་ཡིན། དེ་ནས་ད་ཁོ་རང་ཉིད་ཀྱི་རྩོད་གཞི་འདི་ད་ང་རང་ཚོ་གི་ཅིག་རེ་སྒུག་གི་ཁྲོད་འདི་ན་ཅིག་སུ་ལ་ཅིག་རྒྱལ་ཕམ་ཐོབ་གི་རེད་ཟེར་དེ་འདྲའི་གི་རེ་སྒུག་བྱེད་ཡ་ཅིག་མི་འདུག་ད་མ་གཞི་ནས་བོང་རྫི་ཟེར་ཡ་དེ་ཁོ་གི་རྩོད་པ་བྱ་རྒྱུ་ཅིག་མི་འདུག་ཁོ་ལ་གཞན་པ་གི་མི་གཞི་དམའ་འབེབས་བྱེད་ཀྱི་ནས་ནི་ཁོ་གི་སྐྱུག་རུ་དེ་བྱེད་ཀྱི་ནས་ཚུར་གཞན་པ་གི་ཚུར་ཁོ་རང་གི་སྟེང་ན་སྐྱུག་རུ་དེ་ཤོད་གི་འཇུག་ཡ་གི་དེ་འདྲའི་གི་ཅིག་ཆེད་ལས་དབུ་མ་ལེན་ཚུལ་གྱི་རིགས་ལམ་ཅིག་ཁོ་རང་གི་ཅིག་མངོན་གི་ཡོད་རེད་མ་གཏོགས་དེའི་སྟེང་ན་ཅིག་བདེན་པ་ཅིག་ར་འཕྲོད་ཀྱི་ལ་སོགས་པ་དེ་འདྲའི་རྩ་བ་ཉིད་ཡོད་མ་རེད་ནི། བོང་རྫི་གི་རང་གཤིས་སྟེང་ནས་བཤད་པ་ན་ཁོ་གི་རྫུན་བཤད་དེ་ཁོ་གི་རང་གཤིས་ལ་འཇགས་ཚར་བ་རེད། དེ་ནས་ད་རྫུན་བཤད་ཁོའི་རྗེས་སུ་ཡང་ཁོའི་བསམ་བློ་བཏང་ཚར་བའི་རྗེས་སུ་དེ་རྫུན་ཡིན་པ་ཤེས། དེ་ད་ཁོ་སྐྱུར་དགོས་ཀྱི་ཡིན་པ་ཤེས་སོང་ན་ད་དེ་ངས་རྫུན་བཤད་བྱ་དེ་ང་ནོར་བྱ། དེ་ནས་ངས་དགོངས་དག་ཞུ་གི་དེ་རྩ་ནས་ཁོ་ངག་ནས་ད་བཤད་ཕོད་གི་མ་རེད། དེ་ན་ད་ཁོ་གི་ག་རེ་ཁོ་གི་གཙང་ཁང་འགེབས་རྒྱུ་དང་ག་རེ་ཁོ་གི་ས་འགེབས་རྒྱུ་གི་དེ་འདྲའི་འདི་ད་ད་རེས་གི་ལོག་སྨྲ་ཚར་གཅོད་དང་རྩོད་པ་དང་ད་གསལ་བོ་ང་ཚོ་མཐོང་ཐུབ་གི་རེད། དེ་ཅི་ཞིག Thanks for watching.